ཆོས་ལག་ལེན་བྱེད་མཁན་ཅིག་གིས་འགོ་དང་པོ་དྲང་བདེན་ནས་འགོ་ཚུགས། འདི་འཇིག་རྟེན་དང་མཐུན་པ་ཡང་རེད། ཆོས་དང་མཐུན་པ་ཡང་རེད། དངོས་གནས་ཆོས་འཇིག་རྟེན་གང་ལ་སོང་ན་ཡང་དྲང་བདེན་ཅན་གྱི་མི་དེ་རྣམ་པ་ཀུན་ཏུ་ང་རང་ཚོ་ཡིད་སྨོན་འཆོར་ས་དེ་དེ་རེད། རང་རང་སོ་སོའི་ངོས་ནས་བསམ་བློ་བཏང་ན་ཡང་རྣམ་པ་ཀུན་ཏུ་ཁོ་རང་ལ་ཡོན་ཏན་ཡོད་པ་ཡིན་ན་འདྲ། ཡོན་ཏན་མེད་པ་ཡིན་ན་འདྲ། རྟོགས་པ་ཡོད་པ་ཡིན་ན་འདྲ། རྟོགས་པ་མེད་པ་ཡིན་ན་འདྲ། ཐོབ་གོ་ས་ཡོད་པ་ཡིན་ན་འདྲ། ཐོབ་གོ་ས་མེད་པ་ཡིན་ན་འདྲ། ཆེས་ཡིད་དུ་འོང་ས་དེ་དྲང་བདེན་ཅན་གྱི་མི་དེ་ཡིན། དྲང་མོ་དྲང་རྐྱང་གི་མི་དེ་ཡིན། དངོས་གནས་ག་འདྲའི་གི་རྣམ་འགྱུར་ག་འདྲ་ཅིག་ཡོད་པ་ཡིན་ན་འདི་དྲང་མོ་ཅིག་རེད་བསམ་པའི་བསམ་བློ་དེ་ཁོང་ལ་སྐྱེས་པ་དང་མཉམ་དུ་མི་དེ་ལ་ཆེས་ཡིད་དུ་འོང་བ་ཅིག་མཐོང་གི་འདུག་འདི་བྱེད་དུས་ཁོང་ཆོས་འཇིག་རྟེན་གང་གི་ཐོག་ནས་ཡང་ང་ཚོ་དྲང་བདེན་བྱེད་དགོས་རེད་ཟེར་ཏེ་ལས་འབྲས་སྲུང་དགོས་རེད་ཟེར་གྱི་ཡོད། དོན་དག་རྡོག་རྡོག་བཤད་ན་ལས་འབྲས་ཚུལ་བཞིན་དུ་སྲུང་ན་དྲང་བདེན་རེད། ལས་འབྲས་ཚུལ་བཞིན་དུ་མི་སྲུང་མཁན་ལས་རྒྱུ་འབྲས་ལ་ཡ་གནོད་ཅིང་འགྲོ་མཁན་ཞིག་ཡིན་པ་ཡིན་ན་དྲང་བདེན་གཏན་ནས་ཆགས་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ང་འདྲ་ཚོས་དང་པོ་ལས་འབྲས་ལ་བསམ་བློ་ཅིག་བཏང་།